ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ལྷོ་མཁའ་འགྲོ་ཟམ་པ་རེད། ང་ཅི་འདྲ་ནང་དུ་སྤྲོད། དེ་གནམ་གཤིས་ཡག་པོ་འདུག་ཁྱེད་ཚང་མ་དགའ་བསྡད་ཤག་ད་དེ་སྦག་སྦག་ཏིས་ཀ་ཇ་ཞིག་འཐུང་དགོས་བསམ་ས། འདི་འཁྲིས་ལ་དགོན་པ་ཞིག་འདུག་ད་ཁོ་རང་དེ་གྲང་ཡིན་ཟེར་ར་ཉི་མ་ཏིས་སྤྲོད་དེ་ཤག་ད་ནི་ཏིས་ཉི་མ་ཤར་ད་ཇ་ཞིག་འཐུང་ཨ་ནི་འགྲོ་གི་ཡིན། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ལགས་སོ། ཡ་ད་དེ་ལ་ང་སུམ་མདོ་རུ་སླེབས་ས། སུམ་མདོ་ལ་ར་ལ་ད། འདི་ཐོག་ལ་འགྲོ་ས་མ་རེད་ཤག་འདི་ལས་འགྲོ་ས་མ། ད་འདི་ནི་མར་འགྲོ་རེད་ཤག་ད་ང་ཚོ་འདི་སི་རེ་སི་དེ་ཡོ། ད་ང་ཚོ་འདི་ནི་མར་འགྲོ་རེད་ཤག་ད་མོ་ཊ་འདི་འགྲོ་དེ། ད་ང་ཚོ་འདི་སི་ཁུ་དེ་རེད་ཤག་འདི་ད། སི་འདི་ཡ། ལམ་ཁ་དེ་ཞིམ་ཚ་ཞིག་འདུག་ར། རྡོ་ར་མང་བ་ཅིག་འདུག་དེ་མ། ད་ང་ཚོ་དེ་ནི་ཕར་འགྲོ་ཡ་ད་དེ། ས་ཆ་དེ་འདི་ན་ལེགས་ཤིག་རེད་ཤག་ཅིག་མཐོང་གི་ར། ཡོ་ཤི་ནི་ཡ་འགྲོ་ཡ་ད། ད་ང་ཚོ་ལི་རུ་འདུག་སྐར་མ་གཅིག་མ་ཞིག་འདུག་གནམ་གཤིས་དེ་ཡག་པོ་འདུག་སྟེ་གནམ་གཤིས་ཡག་པོ་འདུག་ད། གཟའ་ཉི་མ་ཉི་མ་ཤར། ཨང་དེ་ལས་སོ་སྦག་སྦག་དེ་ཤ་འདི་དེ་ནི་མ་གོང་པ་གི་འདྲེ་རེད་ཤག་ད། སྐར་མ་10་འགྲོ་རེད་ས་ད། སྦག་སྦག་འདྲེ་མི་འདུག་སྦག་སྦག་འདྲེ་ན། ཟམ་པ་དེ་མ་རེད་ལ། ཕ་ཆུང་ངོ་འདྲེ་ལ། མ་རེད། འདི་ཤི་ནི་གོང་པ་གི་འདྲེ་རེད་ཤག་ད། སྦག་སྦག་འདྲེ་མི་འདུག་ཁོ་རང་ངེད་ལ་འགྲོ་སོ། ག་ལེ་ག་ལེ་འགྲོ་དེ་ཡ། ཡི་འགྲོ་ག་ལེ་ག་ལེ་འགྲོ། ཡ་ད་ང་ཚོ་དེ་ཟམ་པ་ཞིག་ལས་ད་དེ་ནི་ཕར་འགྲོ་ཡིན་ཟེར་གི་ཅི། ལང་ཤིང་མེད་ད་ང་འགྲོ་ན་ཧ་ཤི། ཨ་ལེ་ཕ་ཆུ་ཟམ་པ་དེ་འགྲོ་རེད་པས། ཕ་གི་ད་ད། ཕ་གི། ཟམ་པ་འདུག་དེ་བས་མོ་ཊ་ལས་ལས་ཤི་ནི་ང་ཚོ་སྦག་སྦག་ཏུ་སླེབས་མེད། གོམ་པ་ཡོད་ལེན་པ། སྦག་སྦག་ཡོད་ནི་ག་རྡོ་ར་མང་པོ་འདུག་ར། ནི་ཁོ་རང་ཞིག་འདུག་རེད། ཟམ་པ་འདི་མཛེས་རེད། ཟམ་པ་སྙིང་རྗེ་ལ་ཆུང་ཆུང་ཅིག་འདུག་ང་ཆུ་འཐུང་གི་རེད། འདི་ཀུན་ཏོག་ཝའོ། ཀུན་ཏོག་ལ། ཨུ་ཧུ། ཡ་ཟམ་པ་ཡིན་འདི་ཡིན་ད་ཞིང་འདི་ཡང་ཀུན་ཏོག་ཟམ་པ་གཞན་པ་ཅིག་ད། གུ་གེ་ད་ང་ཞིག་ད་འོ་དེ་ཞིག་འདི་གི། ཁ་ཚིག་ནི་འགྲུབ་ལ་འགྲོ་དུ་སོང་ན། དེ་གུ་གེ་ཏི་སི་སི་ཏི་ཧང་ཧང་ནི། དེ་ཟམ་པ་དེ་ཧ་སི་ཤི། ལུང་ད་ག་ཤི་ཏི་ས་ལ་ལུང་ད། Welcome to Kantro Sangpung. PHUG རེད་ད། ནི་ཕ་ཆུ་ནི་ཕ་ཆུ་འདྲེ་དོ། དུ་ཆུ་འདྲེ་རེད་དེ་ས་ཡ་དེ་ཀིན་ཏོག་ཆུ། ད་འོ་ལས་དང་ཞུ་སྐར་མ་10་ལ་རང་འདྲི་ཞུ་ན་འགྲོ་སོང་། ཡ་ཤོ་ད་འདི་ཕ་ཡི་སྦག་སྦག་ལ་ང་འགྲོ་བ་སོ། མགྱོགས་ལི་རེད་གོམ་པ་གིན། ཨ་བུ་རིན་པོ་ཆེ། ས་འདུག་ད་ལས། Do not feed monkeys ལ་ཤི་ལ་ཁ་ལ་མ་སྤྲད་ལ་དེ་ད། དྲག་པོ་ཅིག་ཡོད་ལ། འདི་བོ་རེད་ཤག་ད། འདི་བཞིན་རེད་འདུག་ལ། ལྷོ་མཁའ་འགྲོ། ནང་ལ་ཅི་བྱས་སོང་། ངས་བྱས་སོང་། མང་ཚ་བ་ཡོད། དེ་ཆེ་བ་ད། མང་ཚ་བ་ཡོད། ཆུ་དེ་ཚང་མ་དེ་བས་འདྲ། དུ་ཞིག་ནས་གནས་བཞག་འགྲོ་དེ། ཨ་ནི་རྐང་རྗེས་མ་ལེན་ཏག་ཏག་ཡིན་པ་དྲན་པ་ཞིག་ད། ནང་ལོགས་ཡོད། དེ་ནི་འདི་བཞིན་རེད། སྒྲུབ་ཁང་། གུ་རུ་རིན་པོ་ཆེ། མཁའ་འགྲོ་གསང་ཕུག་ཨ་ལས་དེ་ལ་འགྲེལ་བཤད་རྒྱག་ན་རྒྱག་ཡོད་ད། གཞན་པ་ཞིག་དེ་ལོ། དེ་ཕྱག་རེད་དེ། ཕྱག་རེད་ད། དེ་རྗེས་སེམས་ལྡན་མའི་སྐུ་ཆེན་དབུ་ཡི་བར་རྡོ་རྗེ་ཤེས་ཀོ་ཏི་ཤེས། སྐུ་ལའོ་ལས། སྟེང་མ་ལས་སྟེང་ང་ཡོད་སྐུ་པི་ཀ་ཡོད་བསྟན་ལས་མཁའ་འགྲོ་ལས་ང་ཤར་རྡོ་རྗེ་རིགས་ཀྱི་ལྷོ་རིན་ཆེན་མཁའ་འགྲོ། ནུབ་བདེ་ཆེན་པདྨ་མཁའ་འགྲོ། བྱང་ལས་ཀྱི་མཁའ་འགྲོ། ཨིས་སངས་རྒྱས་མཁའ་འགྲོ། མཁའ་འགྲོ་སྟེང་ང་སྐུ། མཁའ་འགྲོ་སྟེང་ང་སྐུ། དེ་དེ་ལས། ཡོད་ཚེ་ཡོད། མགོ་ལ་ཐེངས་མ་ཅིག་རྡོ་ཕ་བོང་ཆེན་པོ་ཅིག་ལངས་ཏེ་ཡོད་ཀྱི། ལྕགས་ཀྱི་ཤེ་མ་རི་སྡོང་པོ་ཟེར། ལྕགས་ཀྱི་ཤེ་མ་རི་སྡོང་པོའི་ཚིག་རེད། ལྕགས་ཀྱི་ཤེ་མ་རི་སྡོང་པོ་དེ་ག་ཆེན་མོའི་རྡོ་ཅོག་ཅོག་ཅོག་ར་རེད། དེ་ལྕགས་ཀྱི་ཤེ་མ་རི་སྡོང་པོ་ད་དེ་མི་ཡི་ལོ་རྒྱུས་འབྲི་ཤེས་མཁན་གྱི་ལྕགས་ཀྱི་ཤེ་མ་རི་དེ་ག་བ་ཡིན་ན་ནི་ལྕགས་ཀྱི་ཤེ་མ་རི་ཉེ་ཁམས་ལ་རང་ས་སེམས་འཁྲུལ་པ་གི་ཨ་ནི། ལྕགས་ཀྱི་རི་བོ་གཙང་གི་རི་བོ། ཨ་ནི་རི་བོ་ཙམ་གྱི་བར་སེམས་འཁྲུལ་པ་ཡིན། ཨ་ནི་ཡིན་ང་ལས་ཀྱི་ཨ་ནི་གཙང་གི་ནང་ལུས་ལས་ཀྱི་དེ་ལ་ཐུབ་པའི་དམྱལ་ཁམས་ཡོད་རེད་བ། ཨ་ནི་གི་ཚིག་དེ་ལོ་རྒྱུས་དེ་འདྲ་ ལྕགས་ཀྱི་ཤེས་མ་རེད་ཧ་གོ་ལེ་མི་དེ་ཚུ་ནི་ཁམས་ལ་དེ་ལ་ཡེ་རེ་རེ་འདུག་ཟེར་ཏེ་དེ་ཆོག་པའི་ནི་གི་དེ་ལས་དེ་གི་དེ་ལྕགས་ཀྱི་ཤེས་མ་རེད་སྡོང་པོ་བྱིན་གྱིས་བརླབས་ཤག་རེད་རེད། དེ་ཅི་ཡང་གཙང་ཡང་མེད་ཅི་ཡང་མེད་དེ་ལ་དེ་དེ་འདྲའི་ལོ་རྒྱུས་དེ་ཚོ་མ་ལ་ཡིན་ངོ་མ་དེ་སྙིང་ཁམས་ནང་རེད། སྙིང་ཁམས་ནང་ལ་དཔེ་མི་སྲིད་སྡུག་པོ་ཡོད་རེད། དཔེ་གཙང་གི་རེད་པ་ཞིག་ཡ་དཔེ། དེ་བཞིན་གུ་རུ་རིན་པོ་ཆེ་གིས་དེ་སེམས་ཅན་གྱི་འགྲོ་དོན་དེ་ཚེ་དེ་ལ་གཏེར་ཁ་མང་ཡང་དཔེ་སེ་བྱིན་རླབས་ཆེན་པོ་ཡོད་རེད་ཟེར་གསུངས་ཀྱི་ཡོད་རེད། དེ་རྒྱུན་པར་རེད། ཨོ་དེ་རྒྱུན་པར་རེད། དེ་འདྲ་ཡོད་རེད་དེ། དེ་ནས་མ་ནས་དེ་བས་དེ་ནས་དེ་ནས་ལམ་ཀ་ཡོད་རེད། སྲང་ལམ་འགྲུལ་པ་ཞུ་བ་ཡོད། སྲང་ལམ། དེ་ཕེབས་ཤོག་དེ་ལ། ལགས་སོ། དེ་ཡང་དེ་ནས། དེ་འདི་གུ་རུ་རིན་པོ་ཆེ་སྐུ་བཞི་རེད། སྐུ་བཞི། བློ་ཆུ་སྨན་ཆུང་དགྲ་ལྷ་བཞེས་ཟེར་བློ་རྒྱ་གར་འབྲུག་ལ་ཡང་ཡོད་རེད། ཆུ་བརྒྱ་རྩ་ལ་ཡོད་རེད། འདི་ཡང་ཡོད། དེ་ཆུ་བརྒྱ་རྩ་ནེ་པཱལ་དང་འབྲུག་ག་དང་དཔེ་ལས་བློ་ཕྱོགས་ལ་འཁོར་བའི་བཟང་ན་བློ་ཆུ་སྨན་ཆུང་ང་ཡི་སྐུ་གི་རྗེས་ཡིན་ཟེར་གསུངས་ཏེ་ཡོད་རེད། རིན་པོ་ཆེ་གིས་ཨ་ནི་གུ་རུ་རིན་པོ་ཆེ་གིས་གསུངས་གནང་ལ། འདི་ཡང་རེད་ཟེར་གུ་རུ་རིན་པོ་ཆེ་གོ་རྗེ་བོ་གནང་རེད། དེ་གུ་རུ་རིན་པོ་ཆེ་སྲིན་མོ་དུས་དེ་རེད་ལོ། ཉི་མ་དང་པོ་གུ་རུ་རིན་པོ་ཆེ་རྒྱ་གར་ནས་སྲིན་མོ་དུས་མ་རྒྱ་གར་ཅི་ཟེར་མ་དེ་ཁྱེད་མ་ཕེབས་ར་ཕེབས་ཉི་མ་སླེབས་མྱོང་ས། སྲིན་མོ་ཡོད་རེད་དེ་ང་ཁྱི་ལོ། སྲིན་མོ་ཏི་མ་སྲིན་མོ་ཏི་སྲིན་མོའི་རྗེས་གུ་རུ་རྗེས་ཞབས་རྗེས་སྲིན་མོ་ཏི་སྲིན་མོ་རྗེས་སྲིན་མོ་ཏི་འདི་ལ་སྦས་བཞག་རེད། ཨ་ལེ་དེ་རེད། ཨ་ནི་རྡོ་ལ་བཞུགས་བཞག་རེད། ཨ་ལེ། སྲིན་མོ་སྒྱུ་མ་ནང་འཁྲུག་དུས་སུ་རེད་དེ། ཨེ་ཡ་ཡ་ཁྲིམས་དཔེ་ཡག་པོ་རེད། ཡ་ཨ་ནི་སྙིང་བཅངས་ཏེ་ཡོད་རེད་བཏང་། ཨ་ལེ། ཁྲིམས་ལོག་ཤིག་དེ། འདི་ཨ་ནི་སྲིན་མོ་འདི་མོ་འདི་གི་སྙིང་རེད། ཨ་ལེ། དེ་འདི་འདི་སུ་འདི་རེད། ཀླུ་འདི་དམ་དམ་པ་རེད། གུ་རུ་རིན་པོ་ཆེ་ཀླུ་འདི་སྐུ་ལ་ཕྱི་པགས་ཀྱི་རེད་བ། ཀླུ་འདི་དམ་དམ་པ་རེད། འདི་ལ་བཞག་རེད། དེ་ལ་སྲིད་ཁྲིམས་འདི་བཀྲ་ཤིས་མེད། ཀླུ་འདི་ནག་པོ་འདི་སུ་སྐུ་ལ་དེ་བྱ་མ་བྱ་བྱ་བྱ་འདི་ལ་དམ་བཞག་རེད། གུ་རུ་རིན་པོ་ཆེ་དེ་ཚེ་རུམ་རེད། དེ་ཨ་ནི་ཚེ་གི་བུམ་པ་རེད། ཚེ་བུམ་པ། ཨོ་འདི་ཡོད། དེ་ཨ་ནི་མ་ནག་པོ་ནག་པོ་དེ་འོ་འདི་བ། དེ་མཁའ་འགྲོ་འབུམ་གྱི་ཞག་དབུ་སྐྲ་རེད། དབུ་སྐྲ། ཨ་ལགས་ལགས། དེ་དེ་སྲིད་དུ་གང་ག་རང་མཁའ་འགྲོ་འབུམ་གྱི་ཞབས་ཕྱི་མང་པོ་ལ་ཡོད་རེད། ཞབས་ཕྱི། མཁའ་འགྲོ་འབུམ་གྱི་ཞབས་ཡོད། དེ་ནང་ན་དེ་གུ་རུ་རིན་པོ་ཆེ་ཐུགས་དམ་ནང་བཞིན་འོ་མ་ནང་ན་ཡོད། ནང་ན་ཀི་ལེ་ཡ་དུ་ལུ་དུ་ཡ་ཀི་ལེ་ཡ་ཡི་ག་ནི་གུ་རུ་རིན་པོ་ཆེ་གི་དབུ་ཞྭ་དཔེ་ཆ་རེད། དེ་ལས་དེ་ཡ་འདི་ཕྱོགས་ལ་ད་དེ། དེ་ཕྱོགས་ལ་རིན་པོ་ཆེ། ཨ་ནི། ཡ་ཡང་ཟི་ལིང་ལ་འགྲོ་དེ་ར། འདི་འདྲ་རེད་ཤག་ང་ཚོ་འདི་ང་ཟི་ཕ་དེ་བུ་ཤི་ལ་ཡང་ཕ་གི་ལ་ཅིག་དགོན་པ་ནང་ལ་སོང་སོང་། ཡ་ད་ང་ཟི་ཕ་འགྲོ་ར། ལགས་སོ། མཱས་ལ་གུ་རུ་རིན་པོ་ཆེ་གི་ཞབས་རྗེས་ཡོད་རེད་གསུངས། སང་ཡག་པོ་འདུག་ཤག་ལགས་འོང་ལགས། དེ་ན་གུ་རུ་རིན་པོ་ཆེ་ཞབས་རྗེས་ཡོད་རེད་གསུངས། དེ་ནས་ངའི་ཚ་བོ་ཆེ་སྲིན་མོ་གུ་རུ་རིན་པོ་ཆེ་གི་ཐུགས་དམ་གླིང་ག་བསྟན་སྲིན་མོའི་རྗེས་བསྟན། དེ་ནས་སྲིན་མོ་དེ་ནམ་ཞིག་དེ་ཞིང་ལ་འཕངས་བཏང་རེད། དེ་ལས་གཟུགས་ཕུང་དེ་ཡར་ལ་གཏེར་སྦས་བྱས་འདི་གུ་རུ་རིན་པོ་ཆེ། ཞབས་རྗེས་རེད། ཞབས་རྗེས། ཞབས་རྗེས་དེ་སི་ཀིམ་ལུས་རྒྱ་དང་རྗེས་ཡིན་ས་གི་རེད་བ། སི་འདི་རེད། དེ་ཨ་ཕ་ཡ། འདི་གུ་རུ་རིན་པོ་ཆེ་གི་ཞབས་རྗེས་དེ་སི། འདི་གུ་རུ་རིན་པོ་ཆེ་གི་ཞབས་ཀྱི་རྟིང་པ་དེ་རེད། ཆུ་ཚན་ག་ཡོད་རེད། ཆུ་ཚན་ག་ཡོད་རེད། ཆུ་ཚན་ཚ་ཐུབ་ཡོད། ཚ་ཚ་དེ་མ་རེད་མ་ཤེས། ཇི་ད། གུ་རུ་རིན་པོ་ཆེའི་སྒྲུབ་ཁང་། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ། དེ་ནས་འགྲོ་བ་ཁ་ཡོད། རེད་པས། ད་ཆུ་ཚན་འདི་རོ་རེད་ཤག་ཆུ་ནི་ཚ་བོ་མི་འདུག་ཆུ་ཚ་བོ་མི་འདུག་ཨ་ནི། ཨ་ནི་ཡིན་གོ་ཚ་ཡིན་ན་གང་ཡིན། གནམ་གཤིས་གྲང་མོ་ཡིན་ནི་ཡིན་ན། ཆུ་ཚ་བོ་དེ་བསྡད་དེ་ཡོད་ནས་འདི་ཡོད་མ་རེད་ད། ད་ཆུ་རྒྱས་ཚར་ཡིན། ཕར་ལོག་འགྲོ་ཡ་རེད། ད་ཨོམ་དེ་ག་ཚོད་དེ་ག་ཚོད་མ་ཧང་དེ་ག་ཚོད། རང་ས་ས་མོ་ག་དེ་སོ་ཧ། ད་ཟ་མ་དེ་ནི་ཁ་ལོ་འགྲོ་དགོས་ད། ཡ་འདུག་བཞིན་ད་དེ་རིང་བརྙན་ཐུང་འདི་འདི་གམ་ཙམ་ཡིན། ཚང་མ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཐུགས་རྗེ་གནང་། རྗེས་བརྙན་ཐུང་ལ་མཇལ་ཡོང་།